ད་དེ་ང་ཚོ་འདི་ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ། ང་རང་ཚོ་ད་ལྟ་ཌི་སི་གི་འདི་རེད་ཤག་རོ། དེ་རིང་ནི་ཁོང་ཚོ་གི་ས་མར་གྱི་འཛིན་གྲྭ་དེ་འགོ་བཙུགས་གནང་གི་འདུག་དེ་ལ་ད་ལྟ་ཁོ་རང་ཚོ་གི་ཞལ་ལག་དུ་ཕྱིན་ནས་པོཊ་ལོག་ཚང་མ་གྲ་སྒྲིག་བྱས་ཤག་འདི་རེད་རོ། འདི་ང་ཚོ་གི་སྐད་བརྡ་ཡག་པོ་ཞིག་གྲ་སྒྲིག་བྱས་ཤག་རོ། ཨོ་ཁེ། ད་དེ་ང་ཚོ་གི་ད་ལྟ་ཌི་སི་གི་ནང་ལོགས་ལ་རེད་རོ། ཨ་ནི་རྒན་ལགས་ད་ལྟ་རྒན་ལགས་ཅིག་འགྲེལ་བཤད་ཅིག་རྒྱག་གནང་གི་དེ་ཧོ། ལགས་སོ། བཀྲ་ཤིས་བདེ་ལེགས། ངའི་མིང་བཀྲ་ཤིས་དབང་ཕྱུག་ཡིན། ད་ང་རང་བུ་མོ་གཅིག་ཡོད། ད་ད་ལོ་སློབ་གྲྭ་དང་པོ་ལྟ་གི་ཡོད་རེད་བ། ད་དེ་རིང་ང་ཚོ་ཞོགས་ཀས་ཚོགས་འདུ་རེད། ཅིག་ཕ་མའི་གི་ཚོགས་འདུ་བྱས། ཨ་ནི་ད་སློབ་གྲྭ་ག་རེ་ག་རེ་རྒྱུན་སྐྱོང་བྱེད་ཀྱི་འདུག་སློབ་གྲྭའི་ནང་ལོགས་ག་རེ་ག་རེ་བྱེད་ཀྱི་འདུག་ཅེས་བྱས། ད་ཉིན་གུང་རྒྱབ་ལོགས་ལ་ནི་དེ་ང་ཚོ་འཛིན་གྲྭ་དངོས་གཞི་དེ་རེད་ད། ད་དེ་རིང་ད་དབྱར་ཁའི་གུང་སེང་ཚར་ཚང་མ་དེ་ཁ་བཏགས་བཏང་ཅིང་ད་ཅིག་འཛོམས་ཅིག་བྱེད་དུས་ཚང་མ་ཨེག་སའི་ཊེཌ་འགྲོ་བྱས་ཤག་འདུག་ད་དེ་ལོ་རྟག་པར་ཆ་ཆེན་འགྲོ་གི་རེད་བ། ལགས་འོ་རེད་ལ། ཅི་ད་ང་རང་ད་ནམ་རྒྱུན་སླེབས་མ་མྱོང་། ད་ད་ལོ་གཞི་ནས་ངའི་བུ་མོ་ལོ་3་ཟིན་འགྲོ་གི་རེད་བ། ད་འདི་ལ་དུས་སླེབས་པ་དང་པོ་ཡིན། ད་ཡིན་ནའི་ང་རང་ས་གནས་འདི་དེ་དུས་ངས་ཧ་གོ་འདུག་ཅི་ད་རྟག་པར་རེད། སན་ཌེ་སི་ཀུལ་ལ་ད་ར་ད་ཚོགས་པ་ཁོ་ན། ཨ་ནི་ཞལ་ལག་འདི་ཚོ་སོ་སོ་གིས་བདག་རེད། དེ་ང་ཚོ་ཕ་མས་དེ་རེད། པོཊ་ལག་ཨ་མི་རི་ཀ་ད་བ་ནི་པོཊ་ལག་སིས་ཊེམ་ཅོ་ར། སོ་སོ་ཁ་ལག་རོ་ཞིག་ཁྱེར་ཡོང་དེ་ཚོང་། ལགས་སོ། ཨ་ནི་ད་ལྟའི་ཆ་ལ་སློབ་ཕྲུག་ག་ཚོད་ཡོད་ན། སློབ་ཕྲུག་ཕལ་ཆེར་ 40 50། ཕལ་ཆེར་50་ཡན་ཡོད་ས་རེད། ལགས་སོ། ད་ལྟ་ང་གསལ་པོ་ཆགས་མ་སོང་། བོད་པ་ཆ་ཚང་ཅིག་ཡོད་ར། འདི་ཡུལ་རེད། འདི་ནང་ལོགས་ད་ང་ཚོ་ཅི་ད་ཊྲའི་སི་ཊེཊ་ལ་འོ་ར། ཊྲའི་སི་ཊེཊ། ཝར་ཇི་ནི་ཡ། མེ་རི་ལེན་ཌ། ཨ་ནི་ག་ས་ཌིས་ཊི་རིག་ཨོཕ་ཀོ་ལམ་བི་ཡ། ང་ཚོ་ས་གནས་གསུམ་གྱི་འཛོམས་ཆོག་ཨ་ནི་དེ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། འདི་ཀེ་པི་ཊལ་ཨེ་རི་ཡ་ཊི་བེ་ཊན་ཨེ་སོ་སི་ཨེ་ཤན་ལ་འོ་ར། ཨ་ནི་དུས་ཚིགས་ལ་ཀ་ཊ་ཟེར་བ་རེད། ད་འདི་གི་སློབ་ཕྲུག་ཚང་མ་ཨ་ནི་དེ་ཡོད། ཨ་ལེ། ལགས་སོ། ཐུགས་རྗེ་ཆེ། ཨོ་ཡ། ཨོ་ཡ། ཨོ་ཁེ། ད་དེ་རང་ཚོ་པོཊ་ལོག་ད་ཞལ་ལག་འདྲ་མི་འདྲ་ཁྱེར་ན་ཡང་རེད། སྔོན་མ་ང་ཚོ་དེ་ཞུ་གཏུག་མཁན་ཡོད་ར། དེ་བོད་ཀྱི་དར་ཆ་དེ་བཟོས་ཐུབ། ཨ་ལེ། ཨ་ནི་ཅེ་པན་ནས་ང་ཚོ་འགྲོ། ཨ་ལེ། འདི་ཕལ་ཆེར་དང་པོ་ཡིན་གྱི་རོ། རེད་རེད། ཝར་ཇི་ནི་ཡ་ནང་ལོགས། ཝར་ཇི་ནི་ཡ་ནང་ཐེངས་མ་ འདི་ལ་ཡང་དངུལ་ཏིས་ཐེ་བ་སྤྲད་དགོས་ཀྱི་གཞུང་ལ། ཐེ་བ་སྤྲད་དགོས་རེད། ཌོ་ལར་25་ཐེ་བ་སྤྲད་དགོས་ཀྱི་ལོ་གཅིག་ལ། ཨ་ལེ། ད་འདི་དཔེ་སྙིང་རྗེ་མོ་འདུག་དེ་ལེན་པ། ཊི་བེ་ཊན་རེད། ཨ་ནི་ཁོ་རང་མཚན། ཚེ་སྒྲུབ། ཚེ་སྒྲུབ་རེད། ད་ཚེ་སྒྲུབ་མང་ཆེ་ཧ་གོ་གོ་རེད་ད། ངོ་ཤེས་གོ་མ་རེད། ངོ་ཤེས་གོ་རེད་མང་པོ། དེ་ཁོ་རང་ཧེན་སམ་ཌེ་ཤིང་རེད། ད་ང་ཚོ་དེ་རིང་ང་ཚོ་དེ་ནི་ཕར་ཊུར་འགྲོ་ཡ་རོ། Let's go. Okay. ཡ་ཡ། ད་ང་ཚོ་དེ་ལམ་བུ་དཔེ་སྙིང་རྗེ་མོ་ཞིག་ག་ཞིག་ཨོ་ཁེ། ད་ང་ཚོ་ད་ལྟ་གོལ་བེང་ཕྱོགས་ལ་འདུག་ཕྱིན་སླེབས་བསྡད་ཡོད་རོ། ཨོ་ཁེ། ཨ་ཅག་ཉི་མ། དགེ་ལེགས་བྷའི། ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་འདི་ཅིག་གི་ད་ཉི་མ། ཨོ་ཁེ། ད་ང་ཚོ་ད་ལྟ་གོལ་བེང་ལ་སླེབས་ཡོད་དེ། འདི་ཨའི་ཌི་བཟོ་གི་འདུག་རོ། ཨ་ནི་ད་ལྟ་ཨ་ཅག་གི་བཀའ་དྲིན་བྱས་ནས་ང་ཚོ་ནང་ལོགས་ལ་འཛུལ་ཡ་རག་རེད། ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ཨ་ཅག་དེ་ད་ལྟ་ལས་ཀ་བྱེད་ཀྱི་འདུག་ད་འདི་ནང་ལོགས་ལ་གཟིགས་དང་རྣམ་པ་ཚོ། འཛམ་བུ་གླིང་གི་ཚང་མ་གི་ད་ལྟ་དར་ཆ་ཡོད་རེད་ད། ཡིན་ནའི་ད་གཅིག་བརླག་ཡོད་ད་འདི་ནང་ལོགས་ལ། ང་རང་ཚོའི་བོད་རྒྱལ་དར་ཡོད་མ་རེད་ད། ད་འདི་ལས་ལ་རྣམ་པ་ཚོ་གི་སྐུ་ལས་བསྐྱོན་དགོས་རེད་ད་རོ། འདི་ག་འདྲ་མིན་ཅིང་ཝའོ། འདི་ཨའི་ཌི་བཟོས་སོང་། ད་ང་ཚོ་དེ་ལ་ད་ལྟ་ཁོ་རང་ཚོ་གི་འདི་ཁྲིད་ཀྱི་ཡོད་ས་ར་ཡི་སྒང་ལ་ད་ང་ཚོ་ལྟད་མོ་ལྟ་ག་རོ། འོ་འདི་རེད། རེད་སྲིད་ད། ག་འདྲས་འདུག་ཡ་མཚན་པོ། ཝའོ། ཉིན་གུང་ལན་ཆི་ཨ་ཝར་དང་དེ་ཚོ་ལ་བསྡད་བསྡད་ན་འགྲིག་གི་ཡོད་རེད་རྣམ་པ་ཚོ། འདི། རྗེས་མ་དེ། དེ་ཚོ་ཚང་མ་འདི་རེད་འདུག་གུ་གལ་ལ་འདི་འདྲ་ཞིག་ད་རྩེད་མོ་རྩེ་ས་དང་རེ་སི་ཊི་བྱེད་ས་དང་ཀོན་ཕ་རེན་སི་རུམ་དང་ཚང་མ་ཡོད་རེད། ཨ་ལེ། ད་ཌི་སི་ཊུར། ཨ་མ་འདི་རྩེད་མོ་རྩེ་ས་ཚང་མ་འདུག་ད་གང་། དེ་བསྟན་འོང་རྣམ་པ་ཚོ། འདི་ད་ལྟ་སོ་སོ་ཉིན་གུང་ཁ་ལག་ཟ་ས་ཞལ་ལག་མཆོད་ས་ལྷོད་ལྷོད་བྱས་བསྡད་ས་རེད། འདི་བསྡད་ས་ཚང་མ་འདུག་འདི་དེ་ཀི་རིམ་བོར་རྩེ་མཁན་ཡོད་ན་ཀི་རིམ་བོར་རྩེ་རོ། འདི་རྩེད་མོ་རྩེ་མཁན་ཡོད་ན་འདི་རྩེད་མོ་རྩེ་མཁན་རེད། ཨ་ནི་འདི་ག་རེད། འོ་འདི་ལ་ཀི་རིམ་བོར་འདུག་ཆེ་འདི་ཡང་འདི་ཡིན་ཟེར། འདི་འདི་འདྲས་བཏང་ཡ་འདི་ཡིན་ཟེར། འདྲས་བཞིན་བཏང་ཡ། འདི། ཨ་ལས་འདི་ཀོན་ཕ་རེན་སི་རུམ། འདི་རེད་ཀོན་ཕ་རེན་སི་རུམ་བྱས་ར། ཀོན་ཕ་རེན་སི་རུམ་ར། ཚོགས་འདུ་ཚོགས་ས། རང་ཚོ། ཧེལ་སི་ཊི་དང་ཚང་མ་འདུག་ཨ་ཨ། ཝའོ། ང་ཚོ་གི་འདི་འདྲའི་ཨོན་ལའིན་ཉོ་ཡ་ཡོད། ཨ་ལེ། IFC། IFC དང་ཝོལ་བེང་ཁི་དང་ཅ་ལག་ཚང་མ་འདི་ཚོ་ཉོ་ཡ་ཡོད། International Finance། ད་འདི་འདྲ་བོ་ནི་སྒོར་མོ་15་རེད། ད་འདི་འདྲ་བོ་ནི་སྒོར་མོ་13་རེད་ད། འདི་འདྲ་བོ་སྒོར་མོ་25་རེད་ད། བ་ལ་དེབ་འདྲ་བོ་དེ་འདྲ་ཚང་མ་ཁོ་ཚོས་བཙོང་གི་རེད། འདི་ཀོ་ཧྥི་བཏུང་ས་དང་འདི་ཚོ་རེད། ཌི་རིང་སི་བཏུང་ས། ཨ་མ་ཁེ་པོ་རོ། ཁེ་པོ་རེད། ཡ་ཡོད་ཁེ་པོ་རོ་ད། ངས་ང་འགྲོ་གི་མེད་ད། ང་ཕྱི་ལོགས་ལ་ཇིམ་ཡོད། ང་ཚོ་ང་འདི་ལ་འགྲོ་འཛིན་གྲྭ་ལེན་གི་ཡོད། ཁོ་ལ་ཇིམ་གཉིས་ཡོད། ང་གཅིག་ཡོད། ཇིམ་དེ། ཆུ་གྲང་མོ་ཡོད་ཇིམ་ཡོད། ཆུ་གྲང་མོ་ཡོད་ར། ཨའི་སི་ཝ་ཊར། ཨའི་སི་ཝ་ཊར། ད་ཇིམ་དེ་ད་ཁོང་ཚོ་གི་ཟླ་བ་ལ་སྒོར་མོ་350་རེད། ལས་བྱེད་ཡིན་ན། སྒོ་རྒྱག་དང་། ཕ་ལོར་གཉིས་ཡོད་རེད་ཇིམ། འདི་ཁར་ཌི་ཡོ་རྩེ་ས་རེད། ཁར་ཌི་ཡོ་འདྲ་དེ། འདི་ཇིམ་ཆུ་གྲང་མོ་སྦང་ཡ་དེ་དང་ཕྱི་ལོགས་འགྲོ་ན་ཡག་དེ་ནང་ལ་ཕྱི་ར། ཨའི་སི་འདི་མང་པོ་ཉོ་གོང་ཆེ་བ་འདི་བྱས་ཁོང་ཚོ་གཙང་མ་བཟོ་གི་མིན་ད། འདི་བྱས་ང་ཚོ་གཙང་མ་བཟོ་གི་ད། ཕྱི་ལོགས་ལ་འགྲོ་བྱས་ན་ཡག་ཤོས་རེད་ཤག་འོ་འདི་ངེས་པར་ནང་ལ་མང་པོ་བྱས་ཡོད། ཁོ་ཚོ་འདི་སྦང་གི་མི་འདུག་ལ་ཁོ་ཚོ་རྒྱབ་ལོགས་ལ་འགྲོ་བ་ལ། འདི་རྒྱ་གར་རེད། འདི་ཀོ་ཧྥི་མེ་ཤིན་འདུག་ཨ། ཝའི་སི་པི་རེ་སི་ཌེན་ཊི་རྒྱ་རེད། འདི་རྒྱ་གར་རེད། ངའི་གི་ཌི་པཱར་ཊི་མེན་ཊི་རྒྱ་གར་རེད། ཨ་ནི་མ་ཇུན་ཊེ་ལ་དང་འདི་ཚོ་ཧ་གོ་འདུག་སྔོན་མ་ལྡི་ལི་ཡུ་ནི་ཝར་སི་ཊི་འགྲོ་གི་རེད་ཤག་ཨ་ལེ། འདི་ཡོ། འདི་ང་ཚོ་གི་ལས་ཁུངས་བྱེད། འདི་ང་ཚོ་འདི་རེད། ཌེ་སི་ཀི་འདི་ཚོ་ཡོད་བ། ཕྱི་ལོགས་ནས་མི་ཡོང་དུས་ཉི་མ་རེ་རེ་ལ་གཡར་ཡ་རེད། པར་མ་ནེན་ཊི་ཌེ་སི་ཀི་མ་རེད། ཀོ་ཝར་ཀིང་ལས་ཀ་བྱེད་མཁན་འགྲོ། རེད་རེད། Flexible workspace བྱེད་ད། ཉི་མ་རེ་རེ་ལ་བུག་བྱེད་ཡ་ཡོད་རེད། ཨ་ལེ་བུག་བྱེད་ཡ་རེད། ལས་ཀ་བྱེད་མཁན་ཡིན་ན། ཝའོ། ཧང་སང་ཡ་རེད་འདི་ད། ཊེ་ལི་ཕོན་བུཐ་དང་འདི་ཚོ་ཡོད་རེད། འདི་ཚོ་དེ་ཁ་ལག་ཟ་ས་དང་ཚོགས་འདུ་ཚུགས་ས་ཡིན་ན་ར་མི་རེ་རེ་གི་ ཊིམ་མི་ཊིང་། ཨ་མ། འདི་ཨོ་ཕིས། ཨ་ཅག་ཨོ་ཕིས། ལོ་ཡ། ང་ཚོ་རྒྱ་གར་ལ་སྔོན་མ་ང་ཚོ་སློབ་གྲྭ་ལ་འགྲོ་དུས་ག་ལ་ལོ་ཡར་ལོ་ཡར་ཧ་གོ་ཡོད། དེ་ལུང་པ་ལུང་པ་གི་ལོ་ཡར་དང་པྲོ་ཇེཀ་ལུང་པ་གི་ལོ་ཧ་གོ་དགོས་ཡ། Notary Public། ཨིན་ཝའི་རོན་མེན་ཊི་གི་ལོ་ཡར་དེ་སྔོན་མ་རྒྱ་གར་ལ་ཧ་གོ་མེད་པ། ལོ་ཡར་ཡིན་པའི་འདི་པྲོ་ཇེཀ་དེ་འདི་ཚོ་དེ་ཐོ་བ་ཁྲེན་ཡིན་ཟེར། ཁོ་ཚོ་ལོ་ཡར་ཡིན་དུས་ཐད་ཀར་ལས་ཀ་བྱེད། ཁོ་ཚོ་ལོ་ཡར་ཡིན་དུས་དེ་གོ་ར། ཐད་ཀར་ལས་ཀ་བྱེད་དགོས་ཡོད་ན་འདི་ཁྲིད་རང་ཡོད། འདི་ཀོན་ཕ་རེན་སི་རུམ། ཝའོ། ད་འདི་ཝོལ་བེང་ཊུར་རེད་ད། International Monetary Fund རེད། IMF རེད། ཁོང་པ་ཚོ་འདི་རྒྱབ་ལ་དེ་ཀོ་ལེཇ་དང་དེ་ཚོ་བྱེད། GW བྱེད། ཨ་ལེ་ཇོ་ཇི། ཇོ་ཇི་ག་རེ། ཇོར་ཇི་ཝ་ཤིང་ཊོན། འདི་ཚང་རྒྱབ་ལོགས་དེ་ཚང་མ་ཀེམ་པ་སི་ཇོར་ཇི་ཝ་ཤིང་ཊོན། ཨ་ལེ། རེད། ཆེན་པོ་རེད། ཇོར་ཇི་ཊའུན་ལ་ནི་སྐད་གྲགས་ཚ་བོ་གཞན་པ་ཅིག་ཡོད་རེད། ད་དེ་ཚོགས་འདུ་ཚོགས་ས་རེད། ཨ་ཅག་ཁོང་ཚོ་གི་ཌི་པཱར་ཊི་མེན་ཊི་ལ་ཚོགས་འདུ་ཚོགས་ས་རེད་ལ། ཨ་ཅག་གི་ལས་ཀ་བྱེད་ས། ཝའོ། ཨ་ཅག་ལས་ཀ་བྱེད་ས་དེ་ཝའོ། ལས་ཀ་བྱེད་ས་དེ་རེད་དོ། ཝའོ་དེ། དེ། དེ་ཀེམ་རུམ་ཅིག་འདི། ལོ་དེ་དཔེ་ཡག་པོ་ཤོད། The first rules of living. དེ་ག་བ་ཧ་ལ་བུ་བྱས། བུ་རྒན་པ་དང་བུ་ཆུང་ང་བྱས། པཱ་ལགས་ལ་བྱས། ཨོ་ད་དེ། ད་དེ་ས་དེ་དེ་རེས་པོ་སི་མཱར་ཊི། དེ་ཀེམ་རུམ་ནུ་ཆེ། ཨ་ཅག་དེ་མེ་ཏོག་འདི་ཚོ་སྙིང་རྗེ་མོ་ཤག་ཤག། དེ་ས། Conference room. ལས་ཀ་མང་པོ་འདུག་ཆེན་པོ། ད་འདི་ཚོ་འདི་བསྡད་ས་ཞིག་འདུག་འདི་ཚོ་མང་ཆེ་ལོ་ཡར་བསྡད་ས་རེད་ཤག་ལོ་ཡར་ཨེ་ཌམ་ ཨོལ་སྟོན་ར། ཀེམ་བྷལ་སྟོན། ད་འདི་ནང་ལོགས་ལ་བོད་པ་གསུམ་ཞིག་མ་ཤོར་མ་ལ་ལས་ཀ་བྱེད་མཁན། བོད་པ་བསྟན་འཛིན་ཅིག་ཟེར་རོགས་གནང་། མིང་མ་བསྟན་པར་བསྟན་འཛིན་གཅིག་པུ་བསྟན་པ་ཡང་མ་དགའ་ན། ང་ཚོ་ད་བསྟན་འཛིན་ལ་ལས་ཀ་བྱེད་མཁན་ཅིག་ཡོད་རེད་དོ། ད་ལྷན་རྒྱས་ཟེར་རོགས་གནང་། རེད་ཤག་འདི་ཁོ་རང་གི་འདི་བསྡད་ས་ཡིན་ས་རེད། འདི་ལ་ལྟ་ན་ཧ་གོ་སོང་། ཨ་ལས་འདི་མ་རེད་ད། ངས་བོད་པ་ཅིག་རེད་བསམ། ཁོ་ལ་སྔོན་མ་TCV་བྱས་ཡུ་ཝེ་གི་སི་ཊུ་ཌེན་ཊི་རེད་ད། ཨ་ལས། ཡུ་ཝེ་ནས་ཐོན་པ་རེད་དོ། ཨ་མ་སོ་སོ་ཌི་རེ་སི་ལ་འདི་ད་ཁྲ་ཁྲ་སིན་སིན་ཞུ་བྱས། མོ་ལ་སྔོན་མ་མིས་ནཱི་ཇེ་རི་ཡ་ནས་ན་ཅིག་ཡིན་ལ། ཨ་ལས། ཁོ་ཚོ་ཉིན་གཅིག་པར་མང་པོ་ཞིག་རེད། དེ་ཤེལ་སྒོ་རེད། ཤེལ་སྒོ། གཙང་ལ་འདུག་གཙང་མ་འདུག་ལྟ་ག་ཅིག་ཝའོ། ད་འདི་པ་ཁ་ཐུག་པ་ཨོ་ཕི་སི་ཞིག་ཚང་མ་རོ། ད་དཔེ་ཆེན་པོ་རེད། དཔེ་ཆེན་པོ་རེད། Yes, policy risk. འདི་བསྡད་ས་ཞིག་འདུག་རྣམ་པ་ཚོ། འདི་ཚང་མ་ལོ་ཡར་རེད་འདུག་ད། ཨོ་ཊོ་མེ་ཊིག་ད་ང་འདིར་ལས་ཀ་རག་སོང་ལབ་ཡིན། ནེག་སི་ཉི་མ་གསུམ་རིང་ལས་ཀ་རག་སོང་ལབ་ཡིན། འདི་ཨའི་ཌི་ཡ་ད་འདི་ཧང་སང་ཅིག་ཆེན་པོ་འདུག་ད་རོ། འདི་ཀོ་ཧྥི་བཏུང་ན་ཀོ་ཧྥི་བཟོ་ས་འདུག་རོ། འདི་ད་ལྟ་འདི་རེད་ཤག་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འོག་ལ་ཆགས་ཀྱི་ཡོད་ས་རེད་རོ། འདི་ལ་ད་ལྟ་འཛམ་བུ་གླིང་གི་ད་འདི་རོ་ག་རེ་དཔལ་འབྱོར་གྱི་གནས་སྟངས་ལ་ཅིག་གི་ཀམ་པ་ནི་མང་པོ་ཅིག་གསར་པ་བཟོ་མཁན་པྲོ་ཇེག་ཡིན་ན་རེད། གཞུང་གི་པྲོ་ཇེག་ཡིན་ན་མང་པོ་ཅིག་དེར་སླེབས་ཕྱིན་ནས་ཨ་ནི་འདུག་ཕྱིན་ནས་མར་འགྲོ་གི་ཡོད་ས་རོ། ཅིག་ཁོ་རང་ཚོ་གི་ཨིན་ཝེ་སི་ཊར་པ་རའི་ཝེ་ཊི་ལ་དངུལ་ཨིན་ཝེ་སི་བྱེད་པྲོ་ཇེག་ལ་ཌི་ཊེལ་སི་ལྟ། པྲོ་ཇེག་ག་རེ་རེད་འདུག་ཞིབ་ཕྲ་མར་འདུག་ལྟ་བྱས་ནས་ཨ་ནི་འཛམ་བུ་གླིང་གི་གནས་སྟངས་ལ་ཅིག་ལི་ག་ལི་འགྲོ་གི་འདུག་བས་རོ། ཨ་ནི་བཙན་གཡེམ་དང་ཨ་ནི་ཅིག་སྤུ་གུ་གི་དེ་འདྲའི་སྒང་ལ་གལ་དགོས་ཀྱི་མེད་རྒྱུ། ཁོར་ཡུག་དང་དེ་འདྲ་གལ་དགོས་ཀྱི་མེད། ཁོང་ཚོ་གི་ཨིན་ཝེ་སི་བྱེད་ཀྱི་ཡོད་ས་རེད་རོ། འདི་ཁོ་རང་ཚོ་གི་ད་ལྟ་ཡིག་ཚང་ཆགས་འགྲོ་གི་རེད་རོ། ཧང་སང་ཡ་ཆེན་པོ་རེད་ཤག་འདི་ལ་ད་ལྟ་མའི་ཀྲོ་ཝེབ་ད་ཚང་མ་འདུག་རོ། འདི་ཨོ་དེ་ཀོ་ཧྥི་ག་ཚོད་བཏུང་བཏུང་འདུག་དེ་ཀོ་ཧྥི་ཝེ་ནི་ལ་ཌྲིང་སི་ཅོག་ལེ་ཊི་ག་རེ་བཏུང་བཏུང་རེད། ཨོ་ད་ང་ཚོ་དེ་ལས་ཀ་ཡི་ཉི་མ་དང་པོ་ལ་དེ་ཨ་ཅག་རྔན་པ་སྤྲད་སོང་། ང་ཚོ་སང་ཉིན་ནས་དེ་ལས་ཀ་ཇོན་བྱེད། ཨ་ཅག་རྒན་པ་རེད་ཨ་ཅག་ང་ཚོ་སང་ཉིན་ནས་ལས་ཀ་ཇོན་བྱེད་རེད། ང་ཚོ་དེ་ག་ལས་ཀ། ཨོ་ཁེ། ད་དེ་ཨ་ཅག་ང་ཚོ་ད་དེ་ལ་ཐེབས། IFC་གི་ཐེབས་ཆེ་རོ། ཨ་འདི་ཕོན་ལ་འདུག་ག་རེ་རེད་ཤག་ཕོན་རྒྱབ་ག་རེ། ཨ་འདི་པེན། Business Risk and Compliance ཐེབས་དེ་རེད་རོ། པེན་ཅིག་སྤྲད་སོང་། ཨ་འདི་2024MDA IFC Institute of Risk and Governance རོ། ཨོ་ཁེ། དེ་ལ་ད་ལྟ་དེ་མེག་སི་ཀན་གྱི་ཨེམ་བྷ་སི་འདུག་རོ། འོ་འདི་རེད་ཤག་རོ། མེག་སི་ཀན་ཨེམ་བྷ་སི། ཧ་མ་ཨེམ་བྷ་སི་ད་བཟོ་ལྟ་རྦད་ལོགས་ཀ་རེད། ད་ང་ཚོ་དེ་DC་ཕྱོགས་ལ་འདུག་ཕྱིན་ནས་སྐོར་ར་རྒྱག་དེ་ཡོད། ཨ་ནི་དེ་ཨེག་སི་པི་ལོར་བྱེད་དུས་གཙོ་བོ་དེ་ད་ལྟ་ཨ་ཅག་གིས་ད་ལྟ་གོལ་བེང་འདུག་དེ་ལ་ང་ཚོ་ཁྲིད་སོང་། ད་ད་ལྟ་དེ་ཡང་ཚོང་ཁང་གཞན་པ་ཅིག་ཡོད་ས་རེད། International ག་རེ། Monetary Fund། ད་ལུང་པ་འདྲ་མ་འདྲ་གི་དངུལ་བསྡུས། ད་དམིགས་བསལ་ལུང་པ་ཕྱུག་པོ་དེ་ཚོ། རྒྱ་གར་དང་ཨ་རི་དང་རྒྱ་ནག་དང་དེ་ཚོ། ཨ་ལུང་པ་སྐྱོ་བོ་སྐྱོ་བོ་དེ་ཚོ་ཡོད་ར། ལ་བུ་ལོན་སྐྱེད་ཀ་ཉུང་ཉུང་སྒང་སྤྲད་ཡོད་རེད། བུ་ལོན་སྤྲད། ཨ་ནི་འདི་དམག་ཆེན་གཉིས་པ་རྗེས་ལ་ཁོང་ཚོ་འདི་འགོ་བཙུགས་རྒྱུ། ཁ་ཤས་དམག་ཆེན་གཉིས་པ་འགོ་བཙུགས་ཡ་རྒྱུ་མཚན་གཅིག་ཆུ་འདི་ག་རེ། དཔལ་འབྱོར་གནས་ཡུ་རོབ་དང་འཇར་མ་ནི་དེ་ཚོ་དཔལ་འབྱོར་གནས་སྟངས་ཡག་པོ་མེད་ཙང་ཡོད་ར། ཨིན་ཕི་ལེ་ཤན་རེ་ཊི་དེ་ཚོ་100་200་ཉི་མ་གཅིག་གཉིས་ལ་ཡོད་ར་འཕར་ནས་ཡོད་ར། དཔལ་འབྱོར་གནས་སྟངས་ཀྱི་རིན་གོང་ཚང་མ་ཡོད་ར་དེ་སྐྱོ་བོ་བཟོས་ནས་ཡོད་ར། འདི་དམག་ཆེན་གཉིས་པ་འདི་བཟོས་རེད་ལབ་དགོས་ར། ཁོང་ཚོ་འདི་དམག་ཆེན་གཉིས་པ་དང་དམག་ཆེན་གསུམ་པ་མ་ཆགས་ཡ་དོན་དག་ཡོད་ར། ཁོང་ཚོ་འདི་IMF་འདི་འགོ་བཙུགས་རེད། ཡིན་རྒྱུ་མེད་རོགས་པ་བྱས་རོགས། ཕའི་ནན་ཤལ་རོགས་པ་བྱས་རེད། རེད་རེད། ཨོ་ཡ་ཐུགས་རྗེ་ཆེ། འདི་རེད་ཤག་ད། International Monetary Fund། འདི་ད་ལྟ་ལུང་པ་ཚང་མ་ལ་རོགས་པ་བྱས་འདི་རེད་ཤག་རོ། ཕན་ཌི། འདི་ལྟད་མོ་ན་མང་པོ་ཡོད་ས་རེད། ལྟད་མོ་འདྲ་བོ་ན། ང་ཚོ་འགྲོ་འདོད་ཡོད་དེ། འདི་ཆུ། དེ་ཆུ་དེ་དངོས་གནས་ཧང་སང་རེད། ང་ཚོ་ད་ཅི་ཕར་ཕྱོགས་བིལ་ཌིང་ཅིག་ཡོད། འདི་དང་གཅིག་པ་རེད་ཤག་ད། World Bank Group Children's Art Prize 2025 Art Prize གི་དེ་སྤྲད་ཐོག་ང་ཚོ་དོ། ཨོ་ཁེ། ད་ང་ཚོ་ད་ལྟ་འདི་ཀར་འདི་ཁྱེར་བྱས་ནས་རོ། ཨ་ནི་བིལ་ཌིང་ད་འདི་ཆེ་འདི་ལེན་པ་འདི་ལ་དོན་དུ་འདུག་ཞིག་ཅིག་ལྟ་སྐོར་འདུག་ཞིག་ཁྲིད་དགོས་ལ་སོ། ཨོ་ཁེ། ད་ང་ཚོ་དེ་ད་ལྟ་འགྲེམས་སྟོན་ཁང་ཅིག་ཡོད་ས་རེད། ད་འདི་སྲིད་དང་ཁང་པ་འདི་ཚོ་ཡང་ག་འདྲ་སྙིང་རྗེ་མོ་འདུག་འདི་བ་གི་དེ་ཕར་ཝ་ཤིང་ཊོན་ཌི་སི་གི་མོ་ནུ་མེན་ཊི་འདི་མཐོང་འདུག་དེ་ལ་གཟིགས་དང་། ཝའོ། ད་ས་ཆ་ག་བ་ག་ས་སླེབས་ད་དེ་རིང་ཉི་མ་གཅིག་གི་ནང་ལོགས་ལ། ཨ་ནི་ཨ་ཅག་དཀོན་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ། ཨ་ཅག་དཀོན་མཆོག་ད་ལྟ་འདི་ཡོད་ད། ཡུ་ཊུབ་ཆེ་ནལ་ཡོད་རེད། རྒན་ཐོག་ཨམ་ལ། དམ་པ་ཚོ་ངས་དེ་བཞག་འོ་ར། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཝའོ། ད་འདི་ལྡུམ་ར་འདྲ་བོ་ཡིན་ས་རེད། ཝའོ། དེའི་ནང་ལོགས་ལ་ད་ང་ཚོ་གི་ཨ་ཐུ་རམ་སི་ཀེ་ལར་གེ་ལ་རི་དེ་རེད་ཤག་ད་ནང་ལོགས་ལ་ཁྱུག་ཅིག་ལྟ་དགོས་ར། དེ་ཕྱི་ལོགས་ལ་པར་རྒྱག་ས་དཔེ་ཡག་པོ་འདུག National Museum of Asian Art Museum House། ཆུ་ཚོད་5་དང་ཕྱེད་ཀ་བར་དུ་རེད་འདུག Close December 24། དེ་མིའུ་ཛིམ་མིང་ལ་ག་རེ། ཚེ་སྒྲུབ་འགྲེལ་བཤད་རྒྱག་དང་། མིའུ་ཛིམ་མིང་ག་རེ། འདི་མིའུ་ཛིམ་འདི་ས་ཆ་དེ་མིང་། National Gallery of Art། ཤར་ཕྱོགས་ཀྱི་ཨེ་ཤན་གྱི། ཨེ་ཤན་གྱི་གེ་ལ་རི་དང་དེ་ང་རང་ཚོ་དེ་ Tibetan Buddhist Shrine Room། མཆོད་ཁང་འདུག Gallery B1 རེད་ཤག་འདུག་ཧང་སང་འདུག་ད་དེ་ང་རང་ཚོ་བོད་པའི་གི The Promise of Paradise། ཌི་སི་ནང་ལོགས་ལ་དངོས་གནས་སུ་འགྲེམས་སྟོན་ཁང་མང་པོ་ཞིག་འདུག་ད། Connecting Stories། འདི། རོ་ད་འདི། ཨ་མ་ནི་པེ་ན། ཨ་མ། ཅ་ཚང་ངོ་མ། ཨ་ནི། བོད་ནས་རང་སླེབས་ཡོད་རེད། ཨ་མ་ནི་པེ་མ། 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 ཨ་མ་ནི། ད། ཨ་མ་དེ་ང་རང་ཚོ་བོད་པའི་གི། སྟོན་པའི་སྐུ། མང་ཆེ་སྟོན་པའི་སྐུ་འདུག་ཨོ། དེ་མིའུ་ཛིམ་མིང་ལ་ག་རེ། ཚེ་སྒྲུབ་འགྲེལ་བཤད་རྒྱག་དང་། མིའུ་ཛིམ་མིང་ག་རེ། འདི་མིའུ་ཛིམ་འདི་ས་ཆ་དེ་མིང་། National Gallery of Art། ཤར་ཕྱོགས་ཀྱི་ཨེ་ཤན་གྱི། ཨེ་ཤན་གྱི་གེ་ལ་རི་དང་དེ་ང་རང་ཚོ་དེ་ Tibetan Buddhist Shrine Room། མཆོད་ཁང་འདུག Gallery B1 རེད་ཤག་འདུག་ཧང་སང་འདུག་ད་དེ་ང་རང་ཚོ་བོད་པའི་གི The Promise of Paradise། ཌི་སི་ནང་ལོགས་ལ་དངོས་གནས་སུ་འགྲེམས་སྟོན་ཁང་མང་པོ་ཞིག་འདུག་ད། Connecting Stories། འདི། རོ་ད་འདི། ཨ་མ་ནི་པེ་ན། ཨ་མ་ནི་པེ། ཅ་ཚང་ངོ་མ། ཨ་ནི། བོད་ནས་རང་སླེབས་ཡོད་རེད། ཨ་མ་ནི་པེ་མ། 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 ཨ་མ་ནི། ད། ཨ་མ་དེ་ང་རང་ཚོ་བོད་པའི་གི། སྟོན་པའི་སྐུ། མང་ཆེ་སྟོན་པའི་སྐུ་འདུག་ཨ་ནི་ད་ལྟ་ཌི་སི་གི་ནང་ལོགས་ལ་ད་ལྟ་ དངོས་གནས་ཡག་པོ་འདུག་ད་ཚང་མ་ཧྥི་རི་རེད་ཤག་ཌི་སི་ནང་ལོགས་ད་ལྟ་འགྲེམས་སྟོན་ཁང་ཚང་མ་རིན་མེད་རང་རེད་ཤག་ད་དེ་ཚོང་ཚོང་། The Art of Knowing Ancient Yemen, Striking Object, Art of Knowing. ཨ་མ་ད་དེ་ཚོ་དཔེ་རྙིང་པ་དེ་ག་ནེ་ཤ་ཅིག Ancient Ganesh དེ་ད་12th century ཨ་མ་ཀར་ནཱ་ཊ་ཀ་སི་ཊེཊ་ནས་ག་འདྲས་སླེབས་ཡིན་ན་དེ་བ་ལ། དངོས་གནས་དབྱིན་ཇི་གི་སྔོན་མ་ཅ་ལག་ཡག་ཡག་ཚང་མ་དབོར་བྱས་ལ་འདིར་སླེབས་ཡིན་ཟེར་ལ། དེ་ཨ། ཚང་མ་རྙིང་པ་རྙིང་པ་རེད། ཨ་མ་14th century. ཨ་མ་གུ་རུ་རིན་པོ་ཆེ། གླུ་ག་ཞིག་དེ་བོད་ཀྱི་ཐོན་ཡིན་ཟེར། The lotus blossom brought the Buddhist India and Tibet 8th century. ཕྱི་ལོ་1750། དཔེ་རྙིང་པ་རེད་ད། Ashram lesson དེ་ད་དེ་ཚོ་ཧང་སང་རྙིང་པ་རེད་ད་རྣམ་པ་ཚོ། དུས་རབས་13་ག་ཅི་ད་དེ་སྲིད་ད་ར། King Cobra water bottle ར། དེ་Snake Wine དེ། དོ། Northern Thailand, 12th centuries. དོ། Vishnu and Skandar དོ། དཔེ་རྙིང་པ་ར། Limited surface area which appears the inscription. དེ་ང་རང་ཚོའི་གི་ནང་པའི་གི་དཔེ་ཆ་འདྲ་བ་རེད། ཨ་མ་དངོས་གནས་མིའུ་ཛི་ཡམ་ཧང་སང་ཡ་རེད་ཤག་ད་དེ་ཚོ་རིན་པ་ལབ་ན་རིན་པ་མེད་སྐྱོར་ད་དེ་ཚོ་བེད་ཁོ་ར། དཔེ་རྙིང་པ་དེ་སྣ་ཁུག་དེ་ཞིག་མ་ཆགས་འགྲོ། ད་དེ་འདྲ་ཆ་བཞག་ན་9th and mid 10th century གི་རེད་ཤག་ད། ཨ་མ་དཀོན་མཆོག་གསུམ། སྲིད་ད་ཧང་སང་རེད་ཤག་ད་དེ། Multiple words can mean wisdom or knowledge in language of South Asia. Tibetan གི་ཡེ་ཤེས། Pali, Sanskrit, Burman. རིག་པ། ཡེ་ཤེས། རིག་པ། ཤེས་རབ། དོ། གསུམ། དངོས་གནས་ཧང་སང་རེད་ཤག་ར། ད་འདི་ད་ལྟ་འདི་ནང་ལ་ཡོད་པ་འདི་ཚོ་ག་བ་ག་བ་སླེབས་ཡོད་མེད་ཅེས་ར་ས་ཆ་འོང་དེ་ལ་བྲིས་འདུག་ཁོ་རང་ཚོ་གི། Tibetan དེ། Tibetan plateau དོ། སྟོན་པའི་གི་ཆེ་ར། རྒྱ་གར་ནས་འདི་ཚོ་མང་ཆེ་སླེབས་ཡོད་རེད་དོ། ཨ་ནི་ཐའི་ལེན་ནས་འདི་ཚོ་དོ། འོང་དེ་རེད་ཤག Wow, the ancient Yemen. འདི་ཚོ་ཅ་ལག་དཔེ་རྙིང་པ་རེད་ཤག་ད་དེ། དཔེ་རྙིང་རྗེ་མོ་བཟོས་ཐུབ་ཀྱི། The author rooftops of the refugee camps in Bangladesh. Oh, refugee. You can see the mountains of his home country of Burma. Today, nearly 1 million Rohingya men, women, and children endure lives in limbo in the sprawling camp in front of him. འབར་མ་ང་ཅི་རེད་ཤག་དེ། འདི་ངའི་རེད་ཤག་དེ། འདི་ངའི་རེད་ཤག A Rohingya man named Ayub says his community has lost almost everything. དོ། They have lost members of their families. They have lost their homes. འདི་དཔེར་ན་འདི་གི་ལོ་རྒྱུས་ལྟ་ཡིན་ན། ཁོ་རང་གི་འདི་བྱས་རེད་ཤག་དེ། Their life savings. The past decade has been the most violent, but the methodical targeting of the Rohingya began nearly 60 years ago. དེ་ཡོ་ཡོ་ཧང་སང་བཟོས་ཤག་རོ། དེ་ལ་མནན་པ་ཡིན་ན་ཁོ་རང་གི་ད་ལྟ་དཔེར་ན་ད་མོ་རང་གི་ལོ་རྒྱུས་འདོད་རྒྱུ་དེ་ལ་ལྟ་ལ་དེ་མནན་གི་རོ། But in 1962, the Burmese. Of her five children, Jamila's oldest son is especially good at getting her attention. Jahangir wants to tell her all about what he's learning in school. ད་འདི་འབར་མན་སྐད་ཅིག་འདི་རེད་ལོ་རྒྱུས། She says his concerns are just going to school and praying. At night, he reads stories aloud to her. Jamila says that she and her husband are worried because some Burmese soldiers have been harassing Rohingya children. འབར་མན་སྐད་ཅིག་རེད་ཚང་མ། Eventually, the military closes the schools altogether. The military closes the schools altogether. On August 27, 2017, Jamila says she is preparing breakfast when she ད་ཁོ་རང་ཚོ་རེ་ཕིའུ་ཇི་ད་ང་རང་ཚོའི་གི་གནས་སྟངས་གཅིག་པ་འདྲ་བོ་རེད་ད། རེ་ཕིའུ་ཇི་རོ། So we stay inside our homes, she says. Mohammed's loss of family on that single day was enormous. ད་དེ་ཁོ་ཅིག་ཉེ་བོ་ར། His oldest. Just because we are Rohingya Muslims, we are being chased and gunned down. Poet and musician Mohammed Taher plays a traditional mandolin as he sings the lyrics to this song that he wrote. This piece, like many of his recent songs, captures his fear of This museum is not an answer, it's a question. རོ། Holocaust Museum རེད། ད་ང་ཚོ་གཞན་པ་ཞེ་དྲག་ལྟ་ཡ་རག་མ་སོང་ད། དེ་རིང་དུས་ཚོད་རྐྱེན་བྱས་ནས་ཡར་སྒོ་རྒྱག་དགོས་ཁེལ་སོང་། འབར་མ་ག་ཅིག་མང་པོ་འདུག་ར། ང་ཚོ་བོད་ག་ཅིག་གནས་སྟངས་དེ་ཡོད་ན་ཡག་པོ་རེད་ཟེར་རོ། དཀོན་མཆོག་གསུམ། Democrats destroyed our religion and by killing our religious scholars, education, by killing our teachers, killing our businessmen, traders, destroy everything. Muslim military group.